ལོ་རྒྱུས་60པ། གཙོ་བོ་ཡེ་ཤུ་ཡིས་ས་མ་རི་ཡ་མི་བཟང་པོ་ཞིག་གི་སྐོར་དཔེ་བསྟན་པ་དེ་ལྟ་གི་ཡིན། ཉིན་ཞིག་ཁྲིམས་ལ་མཁས་པ་མི་ཞིག་གིས་གཙོ་བོ་ཡེ་ཤུ་ལ་ནམ་ཚོད་ལེན་ནས་ཁོང་ལ་དྲིས་པ། རྒན་ལགས། ང་ལ་ཚེ་ཐར་མེད་པ་ཐོབ་དགོས་ན་ངས་ག་རེ་བྱེད་དགོས་སམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། ཆོས་ཁྲིམས་ནང་དུ་ག་རེ་བཀོད་འདུག་ཁྱེད་ཀྱིས་དེ་ག་འདྲ་སེ་ཧ་གོ་གི་འདུག་ཞེས་སྐད་ཆ་དྲིས་པ་རེད། མི་དེ་ཡིས་ལན་དུ། ལུས་ངག་ཡིད་གསུམ་གྱིས་རང་གི་གཙོ་བོ་དཀོན་མཆོག་ལ་བརྩི་བཀུར་བྱེད་དགོས། སོ་སོ་ལ་བྱམས་པོ་བྱེད་པ་ནང་བཞིན་ཁྱིམ་མཚེས་ལའང་བྱམས་པོ་བྱེད་དགོས་ཞེས་སྨྲས་པ་རེད། ཡེ་ཤུ་ཡིས། ཁྱེད་ཀྱིས་བཤད་པ་དེ་བདེན་པ་རེད། དེ་ལྟར་བྱས་ནས་འཚོ་བ་སྐྱིད་པར་འགྱུར་ཞེས་གསུངས་པ་རེད། འོན་ཀྱང་རང་ལ་རྒྱུ་མཚན་ཡོད་པ་གསལ་པོ་བསྟན་པའི་ཕྱིར་མི་དེ་ཡིས་ཡེ་ཤུ་ལ། འོ་ན་ང་ཡི་ཁྱིམ་མཚེས་དེ་སུ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཡེ་ཤུ་ཡིས་ལན་དུ། མི་གཅིག་ཡེ་རུ་ཤ་ལེམ་ནས་ཡེ་རི་ཀོ་ལ་མར་འགྲོ་བའི་སྐབས་སུ་ལམ་འགག་ཏུ་ཇག་པ་ཐུག་པ་དང་ཇག་པ་ཡིས་མི་དེ་བཅོམ་པ་རེད། ཇག་པ་རྣམས་ཀྱིས་མི་དེ་ཡི་གོས་འཕྲོག་པ་དང་ཁོང་མ་ཤི་ཙམ་དུ་བརྡུངས་ནས་སོང་བ་རེད། དེའི་དུས་སུ་ཡ་ཧུ་དཱ་པ་ཡིན་པ་བླ་ཆེན་ཞིག་ལམ་ཁ་དེའི་རྗེས་ནས་འགྲོ་བའི་སྐབས། ཁོང་གིས་མི་དེ་མཐོང་བ་དང་ལམ་ཁ་ཟུར་བྱས་ནས་འགྲོ་བ་རེད། དེ་བཞིན་དུ་ཡ་ཧུ་དཱ་པ་ཡིན་པའི་ཆོས་པ་ཞིག་ཡོང་བ་དང་ཁོང་གིས་མི་དེ་མཐོང་བ་རེད། ཁོང་གིས་ཀྱང་ལམ་ཁ་ཟུར་གཞན་བྱས་ནས་འགྲོ་བ་རེད། འོན་ཀྱང་ས་མ་རི་ཡ་ཡི་འགྲུལ་པ་ཞིག་ས་ཆ་དེ་ལ་སླེབས་པ་དང་མི་དེ་མཐོང་ནས་ཁོང་ལ་སྙིང་རྗེ་སྐྱེས་པ་རེད། ཁོང་གིས་མི་དེ་ཡི་རྨ་ལ་སྣུམ་དང་ཆང་གིས་ཁྲུས་ནས་བཏུངས་པ་དང་རང་གི་བོང་གུ་ལ་བཅོལ་ནས་མགྲོན་ཁང་ལ་ཁྱེར་ནས་ལྟ་སྐྱོང་གནང་བ་རེད། དེའི་ཕྱི་ནས་ས་མ་རི་ཡ་ཡི་མི་དེ་ཡིས་དངུལ་ཊམ་ཀ་གཉིས་མགྲོན་ཁང་ཡི་བདག་པོ་ལ་སྤྲད་ནས་ཁོང་ལ་བཤད་པ། མི་དེ་ལ་ལྟ་སྐྱོང་བྱེད་རོགས། དེ་ལས་ལྷག་པ་འགྲོ་སོང་རྣམས་ང་ཚུར་ལོག་སྐབས་ངས་ཁྱེད་ལ་སྤྲད་ཆོག་ཞེས་ཟེར་བ་རེད། ཁྱེད་ཀྱི་བསམ་པ་ལ། མི་དེ་ཚོ་གསུམ་གྱི་ནང་ནས་ཇག་པ་ཡིས་བཅོམ་པའི་མི་དེ་ཡི་ཁྱིམ་མཚེས་སུ་ཡིན་ནམ་ཞེས་སྐད་ཆ་དྲིས་པ་རེད། ཆོས་ཁྲིམས་ལ་མཁས་པ་དེ་ཡིས་ཁོང་ལ་སྙིང་རྗེ་བྱེད་མཁན་མི་དེ་ནི་མི་དེ་ཡི་ཁྱིམ་མཚེས་རེད་ཞེས་ཟེར་བ་རེད། ཡེ་ཤུ་ཡིས་སོང་ལ་དེ་ལྟར་གྱིས་ཤིག་ཅེས་གསུངས་སོ།